བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Today is special day. Yeah. I'm coming back, back, back. ལ་ས་ད་back, back, back. I'm coming back, back. Today is special day to making momo, veg momo, paneer momo. Paneer momo. Paneer momo. ང་མོག་མོག་གཞན་པ་དེ་ར་ཡག་པོ་བཟོ་ཤེས་མེད། ཁ་ཕེ་འགྲོ་འདུག་མོག་མོག་གཞན་པ་དེ་ར། དེ། Wow. Wow. མེ་ཏོག་པདྨ་མོག་མོག་དེ་རེད། འགྲིག་འགྲིག་རེད། Wow. Special day. Special day. ཁར་ལོག་གེ། གཟུངས་འདུས་འདོན། ཨ་ནི་འབུམ་ཞལ་མཇལ་བྱེད་དེ་རེད་ར། ཨ་ནི་ཁ་ཤས་ལོག་གེ། ལོ་གསར་བ་ལ། ལོ་གསར་བ་ལ་འབུམ་ཞལ་མཇལ་བྱེད། ཨ་ནི་གཟུངས་འདུས་འདོན་འབུམ་ཞལ་མཇལ་བྱེད་ལོ་གསར་བ་ལ། Happy New Year ལ། ཨ་ནི་ད་ལྟ་དེ་ལོ་last ལ་end བྱོས་ར། སྤྱི་ཟླ་11་12་ངེས་པར་དུ་ལ་ཡང་གཟུངས་འདུས་ཅིག་ཀློག་ར། ཨ་ནི་འབུམ་ཞལ་མཇལ་ཞིག་ར། ཨ་ནི་ཨ་མ་འགྲིག་ཚར་རེད། དེ་ཕྱི་མ་འཛམ་པ་ལོ་གཅིག་ལ་ཞབས་བརྟན་དཔེ་མང་བྱེད་ཀྱི་འདུག་ཨ་ཡ། ཨ་མ་ནི་བྱེད་ཐུབ་མི་འདུག་བྱེད་ཐུབ་མེད། ཨ་ནི་ཨ་མ་གིས་དེ་ག་རང་བྱེད་ཀྱི་ཡོད། ཨ་ནི་ཨ་མ་ལགས་བྱེད་ཀྱི་འདུག་འཛམ་བུ་གླིང་ཆེད་དུ་ལ། ད་ཁོ་རང་བཅས་བཟོ་མི་འདུག་ད་ཡེ་ཤེས་ཀྱང་། ཁོ་རང་བཅས་མ་བཟོ་བ་བྱེད་ར། ཨ་མ་ལ་ཨོ་ཌར་བཏང་འདུག་རེད། ཨ་ནི། འོ་དེ་དེ་རེད། ཨ་ནི། ད་ལོ་ཁ་ཤས་ལ་ཡ་ཏོག་དབྱིབས་ན་ཚ་དེ་གི་ར། འདི་དཔེ་མང་པོ་འདོན་ར། གཟུངས་འདུས་མང་པོ་དེ་འདོན་ར་ས། བླ་མ་ད་ཡ་མ་ཕེབས་ཆོག་གི་མ་ར། དགོན་པ་ལ་མ་རྒྱབ་ཀྱི་རྒྱབ་ཀྱི་བྱེད་ར། དགོན་པ་ལ་མ་འདོན་རྒྱབ་ཀྱི་མ་ར་ད་རྒྱབ་ཡ་མ་ར་ད། དགོན་པ་ལ་འདོན་སྤྲད་ཀྱི་སྤྲད་ཀྱི་བྱེད། ཨོ་ཕིས་བླ་མ་ལ་འདོན་སྤྲད་སྤྲད་ར། ཐེངས་མ་བཞི་ཐམ་པ་འདོན་ར་ས། གོ་བཟོས་ར། ག་རེ་གོ། དེ། ཨ་མ་ལགས་མོ། ཨ་མ་ལགས་མོ་ན་ནི་བཟོ་ལ་ན་ན་བཟོ་ཤེས་མེད། ན་ན་བཟོ་ན་བཟོ་ར། ང་འདི་ཝེཇ་རོ་ན་ན་བཟོས་མ་རེད། ཝེཇ་རོ་ན་ན་བཟོས་མ་རེད། ཡ། རྫུན་མ་ས་ལ། མ་རེད་ལ་ཡ་རྫུན་མ་ས་ལ། ན་ན་གོ་གོ་ག་རེ་བཟོ་ན་ཝེཇ་ཝེཇ་ག་རེ་ཡོད་རེད་ཡ། རྫུན་མ་བཤད་ས་ད་ལྟ་བ་ཡ། He's telling lie, not good. It's not my bag. Not my bag. ད་ཨ་ཡིན་ན་ན་བཟོ། ཨ་ནི་ན་ན་བཟོ། རང་གི་དེ་སྙིང་རྗེ་མོ་གཞན་པ་དེ་བཟོས་ང་དེ་བཟོས་མ་རེད། ང་བླ་མ་རྣམ་པ་ག་འདི་ག་ན་ཞིག་ར་མ་རེད། ལ་ཚ་ཡིན་མེད། ཁ་ཅིག་བཟོ་དགོས་མེད། ག་རེ། ཅུར་ཙི་མོག་མོག་ཁ་ཅིག་བཟོ་དགོས་མེད་ལ་ཚ་ཡིན་མེད། ལ་མེད། ལ་འོ་ར་ཨ་ནི། སུ་ལ། ཁོ་ཚོ་ལ། ག་ལ་འོ་ར། ཅུར་ཙི་མོག་མོག་ཁ་ཅིག་བཟོ་གི་ཡོད་དེ་རིང་། ངས་ལ་ཚ་ཡིན། ཅུར་ཙི་མོག་མོག་ཁ་ཅིག་བཟོ་ཡོད། Today is special day ལེ། ཨ་ནི་special day དེ་ག་རེ་ལབ་ན་ར། ལོ་གསར་བ་ལ་གཟུངས་འདུས་ཅིག་ཀློག་ར། ཨ་ནི་འབུམ་ཞལ་མཇལ་བྱེད། ཨ་ནི་last end ལ་སྤྱི་ཟླ་11་12་བར་དུ་ལ་གཟུངས་འདུས་ཅིག་ཀློག་ཨ་ནི་འབུམ་ཞལ་མཇལ་བྱེད། It's my one year prayer. ད་དེ་ཌི་ནར་རོ། བླ་མ་ཞིག་ཌི་ནར་རོ་ལེ། ག་རེ། བླ་མ་ཞིག་ཌི་ནར་རོ་ལེ་དེ། བླ་མ་ཇི་དགོང་དག་དགོང་དག་ཞལ་ལག་ཨ་རེ་ཨ་རེ། འོ་འོ་རེད་ད་རེད་ད། 5 o'clock, you know. ང་ཚོ་དེ་ཆུ་ཚོད་5་པ་ལ་ཐོན་པ་བྱེད་དགོས་རེད་ལ། ཆུ་ཚོད་5་པ་ལ་ཚར་དགོས་རེད། ཆུ་ཚོད་5་པ་ལ་ཏག་ཏག་ཞལ་ལག་དགོང་དག་ཞལ་ལག་གྲ་སྒྲིག་བྱེད་དགོས་རེད། 5་པ་ལ་ཚར་གི་ཡོད་མ་རེད་ད། 5་པ་ལ་ཨ་ནི་འདོན་པ་སྒྲུབ་དགོས་རེད། འདོན་པ་སྒྲུབ་དགོས། ཚར་གི་ཡོད་ལབ་ན་ལས་ཀ་ལས་ན་ཚར་གི་ལ་ར། ཨ་ནི་ཞབས་བརྟན་ཕྱིན་ན་སྒྲུབ་ཀྱི་ཡོད་ལོ། སྒྲུབ་ཀྱི་ཧ་གོ་སོང་། སྒྲུབ་ཀྱི་ཡོད་རེད་ལོ། ཧ་གོ་སོང་། ག་རེ་ན་ཡོད་ད་ཞེ་ས་དེ་ཨ་མ་ལགས་ཀྱི་དེ། ཨ་མ་ལགས་ཀྱི་ཡིན་བྱས་འདུག་ཨ་ཁུ་ཨ་མ་ལགས་ཀྱི་ཡིན་བྱས་འདུག་ཁོ་མོ་ནང་ལ། ཝའོ། མོག་མོག་གོ་གོ་སྙིང་རྗེ་འདུག་བྱས་ན། ད་དེ་རྗེས་ལ་ལྟ་ཕྱིར། ཨ་ལོ་ཡ། གོ་གོ་སྙིང་རྗེ་འདུག་ལ་ཚར་སྟ། ལའིཀ་གཅིག་ལ་ཚར་སྟ། ཨ་ཁུ་ཨ་མ་ལགས་ལའིཀ་དང་ཨ་ཁུ་ཕྲུ་གུ་ཨ་ཁུ་ཕྲུ་གུ་ཕེ་གཏོང་དེ་ཤ། ཨ་ཁུ་ཕྲུ་གུ་is very busy ཡ། ཨོ་དེ་ལ་དང་དེ་རེད་དེ། དེ་ག་ལ་དེ་རེད། ཚེས་པ་8་རེད་ཤག་ཚེས་པ་8། ཚེས་པ་8། ཚེས་པ་10། 15། 25། གནམ་གང་ལ། ཨེ་འདྲའི་ཞབས་བརྟན་བྱེད་ན་དཔེ་ཡག་པོ་ཡོད་རེད། ཡང་བླ་མ་ལས་སླ་བོ་རག་གི་མི་འདུག་ཨ། བླ་མ་རྣམ་པ་དཔེ་ཁོ་ར་བང་སྒྲིག་འདི་ཤག་ཨ། དེ་ངས་ལོག་ཌའུན་སྐབས་ད་ཞབས་བརྟན་བྱེད་མཁན་མ་རག་ནས་ག་འདྲ་ཉམས་སོང་། ཨོ་བླ་མ་ཞབས་བརྟན་པ་དགོན་པ་ལ་ཡར་ཕུལ་ར། ར། མ་ཕུལ་རང་བུ་ཨ་ནི་བླ་མ་རང་ཡིན་ད་བླ་མ་ཕེབས་ཆོག་མ་ར། འོན་ཏེ་གི་ཨ་ནི་དེ་རིང་འདི་གང་ལ་ཚེས་པ་8་རེད་ཤག་ཨ་ནི་དཔེ་ཡག་པོ་བྱུང་སོང་། ཚེས་པ་8་ཡར་ལ་ར་ཡོད་བསམ་གོ་མ་ས། ཨ་སོང་། That is also བསོད་ནམས་ཡ། བསོད་ནམས་ལ་ད་འདི་བས་ཡ། ར། འཛམ་བུ་གླིང་ཆེད་དུ་ལ། ཨ་ནི་ཏོག་དབྱིབས་ན་ཚ་དེ་ཟློག་ཡའི་ཆེད་དུ་ཡིན་ད། ཨ་མས་སྨོན་ལམ་ཡག་པོ་རྒྱག་ཡོད་ད། ཨ་མ་ཡིས་སྨོན་ལམ་དཔེ་ཡག་པོ་རྒྱག་འདུག་ལོ་གསར་བར་དུ། ལོ་གསར་བར་དུ། ལག་པ་བཀྲུས་དེ་རྒྱུ་ལག་པ་གཟབ་གཟབ་བྱས་ཏེ་ལོ་གསར་བར་དུ་བྱེད་ལ་ལོ་གསར་རྗེས་ལ་ག་ཡ། ལོ་གསར་རྗེས་ལ། འཇུག་མ་རེད། ག་ཡ། I think it's my thing, yeah. ན་ཚ་ལ་འགྲོ་རེད། Yes, no, then སྔོན་མ་ནང་བཞིན་ཡང་བཀྲ་ཤིས་པའི་ཉི་མ་དེ་ག་རང་འདྲ་ཤར་ད་ཡང་། ཨའུ་ས། ད་ད་ད། འདི་ནས་རྡོ་རྗེ་གདན་ལ་འགྲོ་ཡས་དགུན་ཁ། ཨ་ནི་མི་གཞན་པ་ཚོ་སོ་རུ་རྫོང་ཁ་འགྲོ་ཡས། མ་རེད་ར། རེད། ར། ཚོང་ཡང་འགྲོ་ཡ་མ་ར། ཚོང་རྒྱག་ག་འགྲོ་ཡ་མ་ར་མྱང་དེ་འདུག་ང་ཡི་དཔེ་བཞག་ན་རྡོ་རྗེ་གདན་འགྲོ་ཡ་མ་ར་མྱང་དེ་འདུག་ད་ལོ་ད་མཆོད་རྟེན་རིན་པོ་ཆེ་ར་ཊི་ཝི་ནང་མཇལ་བསྡད་ཤག་ཨ་ནི། ཨ་ལོ་ཡ། ཨ་ནི་next year I pray to, just now I pray to the God, yeah. ཨ་ནི་ཚང་མ་ལོག་ལ། སྨོན་ལམ་ཚང་མ་འགྲུབ་པ་ཤོག་ལ་ར། ཚང་མ་སོ་རུ་རྫོང་ཁ་ཚང་མ་སོ་རུ་རྫོང་ཁ་འགྲོ་ཐུབ་པ་ར། ནམ་རྒྱུན་དུ་ང་ཚོ་སྔོན་མ་ནས་ག་རེ་བྱེད་རྒྱུ་དེ་ཚང་མ་ར། རང་ཅག་ཚུར་སླེབས་པ་ཤོག་ལ་སྨོན་ལམ་རྒྱག་ཨ་ནི། འཛོམས་འཛོམས་དེ་བྱེད་ཡོང་འཛོམས་འཛོམས། འཛོམས་འཛོམས་དེ་ཨ་ནི་དབང་ཡིན་ན་རེད། མ་ཎི་དུང་སྒྲུབ་ཡིན་ན་རེད། བཛྲ་དུང་སྒྲུབ་ཡིན་ན་རེད་ར། མ་རེད། ཚང་མ་ནི། སྒོར་གཞས་སྒོར་གཞས་འཁྲབ་ཡ་དེ་ཚོ། ནི་ལ་ཇ་མོ། ནི་ལ་ཇ་མོ། སྒོར་གཞས་འཁྲབ་ཡ། འཁྲུངས་སྐར་བཏང་ཡ། འཁྲུངས་སྐར་དུས་ཆེན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ང་ཚོ་ག་འདྲ་སྐྱིད་པོ་བཏང་ཡོད་ར། ཝའོ་དངོས་གནས་སེམས་ལ་ས་ཡ་ཡོད་དེ། ང་ཚོ་བི་ཌིའོ་རྙིང་བི་ཌིའོ་དེ་ཚོ་རྙིང་པ་དེ་ཚོ་ལྟ་དེ་རུ་ཨ་ནི་དྲན་ཡ་བརྗོད་ཡ་འཛོམས་འཛོམས་དེ་ཚོ། དེ་ལ་ཡིན། བོད་པ་དེ་ཚོ་པུ་ར་ད་གཞིས་ཆགས་ནང་ལོགས་ལ་ཚང་མ་ཐུགས་སྤྲོ་བཏང་འདུག་ག་ལ་ཡ་ཡ། ཡོད་རེད་ཡོད་རེད། ཚང་མ་དུས་ཆེན་དང་དེ་དུས་ཆེན་དེ་ཚོ་ཐུགས་སྤྲོ་བཏང་འདུག་ག་ལ། ཚང་མ་སྐྱིད་པོ་ཕྱིན་བསྡད་ཡོད་ཡ། རེད་རེད། ད་འོ་དེ་དེང་སང་ཊི་ཝི་ནང་ལྟ་བསྡད་ཡ་ཞེས། འདི་འགྲོ་དགོས་ས། རེད་དོ། ང་ཚོ་ལྟ་ཡིན་པ་ཡ། འོ་དེ་ས་ཆ་ག་བར་དུ་མི་ནི་སོ་ཊ། འོ་འདི་མི་ནི་སོ་ཊ། མི་ནི་སོ་ཊ་སྒོར་གཞས་དེ་འདྲ་འཁྲབ་བསྡད་ཤག་ནིའུ་ཡོག་མི་ནི་སོ་ཊ་ཡི་འདིར་དོ། ནིའུ་ཡོག་ལོ་གསར་རེད་དོ། ལོ་གསར་ག་ཅིག་རེད་དོ། ལོ་གསར་ག་ཅིག་ཨ་ནི་འཁྲུངས་སྐར་དུས་ཆེན་ག་ཅིག་འཁྲུངས་སྐར་དུས་ཆེན་ག་ཅིག་ཁེ་ན་ཌ་ག་ཅིག་ར། ཁེ་ན་ཌ་ག་ཅིག་དང་ཚང་མ། ཨ་ནི། སྔོན་མ་ག་ཅིག་ཚོ་ཡང་ཡང་ཡང་ལྟ་བསྡད་ཤག་ཨ་ལོ་ཡ། སྔོན་མ་ག་ཅིག་ཚོ་དྲན་པ་གསོས་ཤག་ད་འོ་དེ་ཉི་མ་དེ་མགྱོགས་པོ་ཤར་བ་ཡ་ཤོག་བདེ་ལེགས། རམ། Yes. ང་ཚོས་ནི་གཞས་འཁྲབ་རག་མི་འདུག་ལ། འཁྲུངས་སྐར་དུས་ཆེན་གཞས་འཁྲབ་རག་མི་འདུག་འཁྲུངས་སྐར་དུས་ཆེན་ལ་ཨ་མ་ལ་ཡོད་ལས་ཀྱང་ཡ། འཁྲབ་ཤེས་ལ་དེ་མ་འདྲ་ཡ་ཀྱང་། འཁྲུངས་སྐར་དུས་ཆེན་ལ་གཞས་འཁྲབ་མཁན་གཞས་འཁྲབ་མཁན་འགྲོ་གི་ཆོད་ར། ཚང་མ་གཞས་འཁྲབ་ཡ་རག་ཤོག་ང་ཚོ་ཨ་མ་སྒོར་གཞས་འཁྲབ་པའི་སྟོ་ཕྱི་རྒྱལ་དེ་བ་ལ་སྒོར་གཞས་ཡོད་འཁྲབ་ཀྱི་འདུག་ཨ་ནི་རྒྱ་གར་ལ་བི་ཡོད་འཁྲབ་ཀྱི་རེད་ཡོ། ད་འོ་དེ་ནམ་རྒྱུན་ང་ཚོ་འཁྲབ་ཀྱི་མེད་ད་རྗེས་ལ་འཁྲབ་ཡ་ཅིག་འགོ་བཙུགས་ཡོད་རོགས་ཡ་ཡོད་སྐྱིད་པོ་འདུག་དེ། དཔེ་སྐྱིད་པོ་འདུག་ཡོ། ཚང་མ་ད་ཐེབས་ཏེ་འཁྲབ་ཡ་འཁྲབ་ཡ་ལྟ་ར་ད་འཁྲབ་མི་འཁྲབ་ཤེས་མཁན་དེ་ཚོ་ད་ཡི་དེ་འཁྲབ་ར་དཔེ་སྐྱིད་པོ་འདུག་ཨ་མ་གི་བི་ཡོད་འཁྲབ་ཀྱི་རེད། ཨོ་སུ་གཅིག་པོ་འཁྲབ་མ་མྱོང་ད་གོ་ཆེ། ཨ་མ་ཡོད་འཁྲབ་ཀྱི་རེད། ད་སྒོར་གཞས་ག་ཅིག་འདི་བྱས་འཁྲུངས་སྐར་དུས་ཆེན་ལ་ང་འཁྲབ་པའི་དཔེ་དགའ་བོ་ཡོད་ངོ་ཚ་ཡི་མེད་ང་། ནོར་ན་ནོར་སུ་ལྟ་ན་ལྟ་སུ་ཡོད་ན་ཡོད་འཁྲབ་རྐྱང་ཡིན་ཙང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་དང་ཀརྨ་པ་འཁྲུངས་སྐར་དུས་ཆེན་དང་རྩ་བའི་བླ་མ་འཁྲུངས་སྐར་དུས་ཆེན་ཚང་མ་ལ་ལྟ་ཡེ་སི་ལ་ན་ར་དང་བླངས་དང་པོ་ཁོ་རང་དོན་ཞིག་ཡིན་ན། མི་ཚང་མ་བླང་གི་ཡོད་ངས་ཅོག་ལོ་ལོ་གི་ཨ། ལོ་གཅིག་སྐྱིད་པོ་བཏང་ས་ཡ། ལོ་གཅིག་རྩེད་མོ་རྩེ་གཞས་འཁྲབ་བྱས་སྐྱིད་པོ་བཏང་ས་ཡ། ཐག་པ་འཐེན་རྩེ་པ། ཐག་པ་རྩེ་བྱས། ཐག་པ་ཨོ་རེད་རེད་ཨ་མ་ཞུ་སྐྱིད་པོ་ཞུ་བཏང་ནས། རྩེད་མོ་རྩེ། དེ་དུས་སྐྱིད་པོ་བཏང་ནས་བཏང་གོ་ཆོད་འདུག་ཨ། 2020་དེ་འདྲ་ཆ་ཡི་མི་ང་ཚོ་ག་རེ་ཡག་པོ་ལ། 2020་ཡ་ང་ཚོ་ལ་འདི་ཡོད་མ་རེད། 20་ལ་ཡང་ང་ཚོ་འདི་བིར་དགོན་པ་ས་སྐྱ་དགོན་པ་ཅིག་འདི་ཏང་ར་ས། འོ་འདི་ཏང་ར་ས་འདུག་འདི་ཟླ་བ་གཅིག་བཟོས་པས། ཨོ་ཨ་མ། ཟླ་བ་གཅིག་བཟོས་པས་ད། འོ་འདི་བན་ཆིར་ཀར་ཕ་ཚོ་ནི། ག་རེ། ཟླ་བ་གཅིག་ཡོད། ཚོགས་པ་དང་ད་དབང་དེ་འདུག་ཟླ་བ་གཅིག་ཡོད་ད། འོ་དེ་པུ་ར་ཀར། དབང་ཀར། ཀ་ས། ཧབ་ཏ་གཉིས་འགྲོ་འགྲོ། ཡིན་ནའི་ཡག་པོ་བྱས་ར་ས་མ་ཧབ་ཏ་གཉིས་ཚ་བོ་དཔེ་འགྲོ་སོང་། ད་ཅང་ལ་ཚ་བོ་དཔེ་འགྲོ་སོང་ས་མ་སྐྱབས་སུ་མཆི། རྗེས་ལ་ཡོ། ལགས་ལ་ཐུགས་སྤྲོ་དེ་བཏང་ཡ་ར་ས། ཐུགས་སྤྲོ་བཏང་སང་ཉིན་དེ་ནས་ཐུགས་སྤྲོ་བཏང་ཁོང་རི་ཕར་ཕེབས་ཚར་བ་དང་ལམ་སང་དེ་ཤ་ས། ཁོང་རི་ལ་མངོན་ཤེས་ཡོད་འགྲོ་ཤི་ལ། བར་ཐི་ཌེ་དེ་བཏང་། སྐྱབས་སུ་མཆི་བར་ཐི་ཌེ་བཏང་ཨ་ཚ་བོ་དཔེ་འགྲོ་ནི། ཨ་ནི་བི་ལོག་ཡོད་ཨ་ཁོ་ཆི། འོ་དེ་བི་ལོག་ཡོད་རེད། ཁྱོད་ཚོ་སྟབས་ཡག་ན་འོ་དེ་ལྟ་གི་ཆི། ཡོད་རེད་ཡོད་ར། ཡོད་རུང་། འོ་དེ་བི་ལོག་ཕྲུ་གུའི་བི་ལོག་འདི་ཕྲུ་གུའི་འདི་བི་ཌིའོ་རྒྱག་རོགས་བྱེད་ལེ་གསུངས་སོང་། འོ་དེ་བྱས་ཡོད། འོ་འདི་བརྗེད་མེད་ན་བརྗེད་ཡོད་རེད་ར། བརྗེད་ན་བརྗེད་ཡོད་རེད། Already in title. Look at this. Wow. It's stretch mama. I make goal. आपका मैं make nana. I make goal. I make goal, goal, goal. This one my one. And आपका मैं का जिते light लो सुका जी यहाँ तो। ཨ་མ་ཅི་འདི་རེད་དེ། ཨ་མ་ག་ཅི་དེ། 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 ངས་ཅི་ད། ཨ་མ་ག་ཅི། ཨ་མ་ག་ཅི། ངས་ཅི་ད། ཨ་མ་ག་མ་ག་ཅི་དེ་ལ་ད་ཨ་མ་ག་མ་ག་ཅི་ཤུ་སི་མོ་མོ། My momo is མེ་ཏོག་པད་མ་མོ་མོ། My one is མེ་ཏོག་པད་མ་མོ་མོ། Yeah. Nana is coming back again. ད་སྟོན་དང་ཨ་མ་ད་ཌི་ཛའིན་དེ་སྟོན་དང་། ཨ་མ་ལགས་ཌི་ཛའིན་is མེ་ཏོག་པད་མ་ལ། མེ་ཏོག་པད་མ་ཌི་ཛའིན་རེད་ལ། མེ་ཏོག་པད་མ་ལ། ཁ་སྐྱ་སྐྱ་ཚ་ལ་ཤི་ཀྱང་། ཏིས་ཀ་ཁ་ད་གཟབ་གཟབ་ཤི་ལ་སྡུག་འགྲོ། དེ། ཝའོ། ཏིས་ཀ་ཏིས་ཀ་དེ་ཅིག་དེ། དེ། ཝའོ། Focus light. ཨོས་ཨོས་ཨོས། ཨོས་ཡོད་ཡོད། མེ་ཀིང་སུ་རེད། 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 Making by ཨ་མ་ལགས། YouTube ཨ་མ་ལགས། Making by ཨ་མ་ལགས། YouTube ཨ་མ་ལགས། Specially ཨ་མ་ལགས། ཨ་མ་ལགས་ད་མང་པོ་ཡོད་རེད་དེ། ཨ་མ་ལགས་སྐྱེས་ནས་སྒོ་ང་ནས་སེ་རེ་ན་ཨ་ཡོད་ན་ད་ཡོད་ན་ད་ཡོད་ན་ཟེར། སྙིང་པོ་ག་རེ་ཅིག་ལ་ཞོ། ཧེ་མོ། སྙིང་པོའི་སྙིང་རུས་པའི་གཏིང་ནས། སྙིང་ཁ་རུས་པའི་གཏིང་ནས། ཨ་ཡོད་ན་གི་ད་ཡོད་ན་གི་ད་ཡོད་ན་གི་སེ་རེ་ན་གི་སྒོ་ང་ནས་གི་ཟེར། ལ་ཤིང་པོ་མ་གཏོགས། སུ་མ་སུ་མ་ལ་ཡི་ལོ། དེ། དེ། Wow. Just like མེ་ཏོག་པད་མ། འདི་ན་ལ་སུབ་ཁོ་དེ་འདི་ན་ལི་ད། Wow. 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 དེ་ཞིམ་པོ་རེད་ད། ཅུར་ཙེ། པ་ནིར། པ་ནིར་ཅུར་ཙེ་and སྔོ་and ག་རེ། ཙོང་། ཙོང་and སྒོག་པ། and སྒོག་པ། སྒོག་པ་ཡོད་མ་རེད། སྒོག་པ་ལོས་མ་ཁ་ནི་སྐྱུར་ཚལ་དང་འདི་ཡོད་ར། ཡ། སྐྱུར་ཚལ་དང་སྒོག་པ་འདྲ་པོ་འདུག་རེད་རེད་རེད། སྒོག་པ་མང་པོ་བླུགས་ན་ཧ་གོ་ཡ། Wow. Wow. གཟབ་གཟབ་བྱེད་ལ། Wow. Wow. ནས་འགྲིག་ས། འདི་ཤོག་ཨ་ཁུ་མ་འདི་ལ་ནི་ཤི། ནི་ས་མ་སོ་རོ་རི་ཤི་ད་ནི་ཅི་མ། It's my daughter. And my daughter left me, you know, this the orange color, you know. Day and night, orange, orange, like, smile like me, yeah, every day and night. ཨན་ཚང་མ་ལ། ཨན་ད་ན་མོ་སོ་དེ་ཡོ། ཨན་ནི་དེ་ད་ད་དེ་ལག་པ་སོ་ཏོ་གོ་ཅིག་ད་ད་དཀོན་མཆོག་མེ་ཏོག་པད་མ་རང་རེད་རེད་ཤག་ཨན་མོ་སོ་ཚར་ལ། ཨན་ཚོས་ཚར་བ། ཨན་མགོ་ནས་ཅིག་བསྟན་དགོས་ལོ། Okay. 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 ཁ་ཅིག་ ལྟོས་ཤིག་ད་ད་ཨ་མ། ད་ཨ་མ་ལགས་ཀྱིས་ཨ་མ་ལགས་ཀྱིས་ཅིག་བསྟན་ད་ཧ་གོ་དེ་ད་ད། ཨ་མ་ལགས་ཅུར་ཙེ་མོག་མོག་Wow. ཅུར་ཙེ་མོག་མོག་མ་ད་ཝེ་པ་ནིར་with the ཅུར་ཙེ་བི་རོ། ཅུར་ཙེ་གཅིག་པོ་མ་ད་པ་ནིར་སྔོ་ཅུར་ཙེ། ཨོ། ཨོ་དེ་གི་སྔོ། པ་ནིར། Veg momo དཀར་ཟས་ཟླ་བ་you know. འདི་ལ་ཡོད་རེད། འདི་ལ་ད་ལྟ་ཡོད་རེད། Wow. ཡོད་རེད། བླ་མ་རྣམ་པ་ཞིམ་པོ་ཞིམ་པོ་ཞིག་བླ་མ་རྣམ་པ་ལ་ཞིམ་པོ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 ་ཕུལ་ཡིན་ད། ད་ལྟ་མ་ཕུལ་ན་ག་དུས་ཕུལ་དགོས་རེད། ད་སྟོན་ཡར་ ཕུལ་ཡོད་ཚང་མ་ཕུལ་ཡར་ད་ད་སྟོན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སཔོར་ཊི་གནང་རྒྱུ་དེ། Thank you so much, all of guys, you which family? Yes, yes, family. ཨ་མ་ལགས། I'm so sorry. ངས་H་family ལབ་ན། Which family? H་family ག་ལ་ལ། Thank you so much, my guys ལབ་ད་འོ་འདི་འགྲོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འོ་འདི་ནས་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་བཀྲ་ཤིས་བདེ་ལེགས། འཛོམས་འཛོམས་འདི་མགྱོགས་པོ་སླེབས་རེ་བ་ཡོད། ཨ་ནི་ཚང་མ་ལ་འཛོམས་འཛོམས་འདི། ཚང་མ་ལ་ཨ་ནི་ད་ཚང་མ་སོ་རུ་དང་འབྲེལ་དང་ཨ་ནི་གཞས་ཞབས་བྲོ་འཁྲབ་པའི་དང་ཨ་ནི་འཁྲུངས་སྐར་དུས་ཆེན་དང་ར། ཨ་ནི་ཚང་མ་ལ་ད་སྔོན་མ་ནང་བཞིན་ཨ་ནི་བཀྲ་ཤིས་པའི་ཉི་མ་དེ་ཨ་ནི་རང་འཇགས་ཤར་བ་ཤོག་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ཨ་ཅོ་ད། ཇི་ལྟར། འཕགས་མ་སྒྲོལ་མ་སྐྱབས། སྐྱབས། འཕགས་མ་སྒྲོལ་མ་སྐྱབས།